ཡིན་ན། འགྲེལ་པར་འབྱུང་སྟེ་རྒྱལ་བ་ཡི། གསུང་གི་མཛོད་ཀྱིས་དཔྱད་པ་ཟབ་མོ་སྟེ། གང་གིས་འདི་ནི་ཡང་དག་མཐོང་བ་དེ། སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་ཞེས་པ་སྟེ། རྟེན་ཅིང་འབྲེལ་བར་འབྱུང་བ། རྟེན་ཅིང་འབྲེལ་བར་འབྱུང་། རྟེན་ཅིང་འབྲེལ་བར་འབྱུང་སྟེ་ཟེར་ད། འདིའི་སྔོན་ལ་བཤད་པའི་མ་རིག་པ་ཡོད་ན། ཨ་ནི་ལས་བསགས། ལས་བསགས་ན་རྣམ་ཤེས་ལ་སོགས་པའི་དེ་ནི་རྒྱུ་སྔ་མ་སྔ་མ་ལ་བརྟེན་ནས་འབྲས་བུ་ཕྱི་མ་ཕྱི་མ་འབྱུང་བའི་ཨ་ནི་འཁོར་བའི་རྟེན་འབྲེལ་སྐོར་བཤད་པ་རེད། ཨ་ནི་མ་རིག་པ་འགགས་ན་ལས་འགགས། ལས་འགགས་སོང་ན་ཐ་མ་ཐ་མ་སྐྱེ་བ་འགགས་པའི་རྒ་ཤི་འགགས་ལ་སོགས་པའི་ཐར་པའི་རྟེན་འབྲེལ་སྐོར་བཤད་པ་རེད། མདོར་ན། དེ་ནི་མ་རིག་པ་ཡོད་ན་ལས་ཡོད་པ་ལ་སོགས་པ་འཁོར་བ་འབྱུང་བའི་སྐོར་བཤད་པ་རེད། མ་རིག་པ་སྤོང་ན་ཨ་ནི་ལས་སྤོང་བ་ལ་སོགས་པའི་ཐར་པ་ཐོབ་པའི་རྟེན་འབྲེལ་སྐོར་བཤད་པ་རེད། དེ་ལྟ་བུའི་རྟེན་འབྲེལ་དེ་ཚོ་རྟེན་ཅིང་འབྲེལ་བར་བྱ་རྒྱུ་ལ་བརྟེན་ནས། རྒྱུ་ལ་བརྟེན་ཅིང་བྱུང་བའི་འབྲས་བུ་ཡིན་དུས་སྐོར་ལ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར། རྒྱུ་ལ་བརྟེན་ཅིང་རྒྱུ་ལ་འབྲེལ་ནས་བྱུང་བའི་ཨ་ནི་འབྲས་བུ་ཡིན་དུས་སྐོར་ལ་རྟེན་འབྲེལ་ཟེར་དགོས་རེད། མདོར་ན་གོང་དུ་བཤད་ཟིན་པའི་རྟེན་འབྲེལ་དེ་ཚོའི་སྐོར་ཟེར་བ་རེད། གོང་དུ་བཤད་ཟིན་པའི་རྟེན་འབྲེལ་གྱི་སྐོར་འདི་རྣམས། རྒྱལ་བ་ཡི་གསུང་གིས་དཔྱད་པ་ཟེར། རྒྱལ་བ་ཡི་གསུང་གིས་དཔྱད་པ་ཟེར་དོན་དག་གཅིག་རེད། རྒྱལ་བ་ཡི་གསུང་གིས་དཔྱད་པ་ཟེར་ན། སངས་རྒྱས་ཀྱི་གསུང་ཐམས་ཅད་ཀྱི་ནང་ནས་ད་སྙིང་པོ་ཡོད་ན་མེད་ན་དེ་རེད་ཟེར་དགོས་རེད། སྤྱིར་བཏང་ནས་སངས་རྒྱས་ཀྱིས་ཨ་ནི་ཆོས་ཀྱི་ཕུང་པོ་84000་གསུངས་པ་རེད་བ། ཆོས་ཀྱི་ཕུང་པོ་84000་གི་སྙིང་པོ་དོན་དག་རྡོག་ཐོག་ཡོད་ན་མེད་ན་དེ་ད་གོང་དུ་བཤད་པའི་རྟེན་འབྲེལ་དེ་རེད་ཟེར་དགོས་རེད། དེ་འདྲའི་རྟེན་འབྲེལ་དེ་ཅིག་སློབ་སྦྱོང་ཡག་པོ་མ་བྱས་ན་ནི་ཟབ་མོ་ཟེར་ན་ཧ་གོ་ཡས་དཀའ་ལས་ཁག་པོ་ཡོད་རེད་ཟེར་དགོས་རེད། ཅིག་ཧ་གོ་བ་ཡིན་ན་ནི་དངོས་གནས་དེ་ད་དོན་དག་སྙིང་པོ་འདྲ་པོ་རེད། ཡིན་ན་ཡང་སློབ་སྦྱོང་བྱས་དེ་གལ་ཆེན་པོ་རེད། སློབ་སྦྱོང་མ་བྱས་ན་ཟབ་མོ་ཟེར་ན་ཧ་གོ་ཡས་དཀའ་ལས་ཁག་པོ་ཡོད་རེད་ཟེར་དགོས་རེད། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་འདི། རྟེན་ཅིང་འབྲེལ་བར་འབྱུང་སྟེ་རྒྱལ་བ་ཡི་གསུང་གི་མཛོད་ཀྱིས་དཔྱད་པ་ཟེར་བར་དུ་དོན་དག་ཅིག་རྒྱལ་བ་ཡི་གསུང་གིས་དཔྱད་པ། གསུང་གི་མཛོད་ཀྱིས་དཔྱད་པ་ཟེར་ན་སངས་རྒྱས་ཀྱི་གསུང་ཐམས་ཅད་ཀྱི་ནང་ནས་སྙིང་པོ། སློབ་སྦྱོང་བྱས་ན་ཧ་གོ་ཡོང་གི་རེད་དེ། ད་ག་ཚེ་སློབ་སྦྱོང་མ་བྱས་ན་ནི་ཟབ་མོ་ཟེར་ན་རྟོགས་དཀའ་ལས་ཁག་པོ་ཧ་གོ་དཀའ་ལས་ཁག་པོ་ཡོད་རེད་ཟེར་བ་རེད། དཔེར་ན་མུ་སྟེགས་པ་དེ་ཚོས་ཀྱིས་སངས་རྒྱས་ཀྱིས་གསུངས་པའི་རྟེན་འབྲེལ་གྱི་སྐོར་ལ་སློབ་སྦྱོང་མ་བྱས་པ་ཡིན་དུས་ཁོ་ཚོས་དོན་དག་ཧ་གོ་གི་ཡོད་མ་རེད། དེ་ཧ་གོ་སོང་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན། གང་གིས་འདི་ནི་ཡང་དག་མཐོང་བ་དེ་ཟེར་དུས། མི་གང་གིས་གོང་དུ་བཤད་པའི་རྟེན་འབྲེལ་འདི་ཚོ་དོན་ནི། མི་གང་གིས་གོང་དུ་བཤད་པའི་རྟེན་འབྲེལ་འདི་ནི་ཡང་དག་པར་མཐོང་བ་ཟེར་ན་རྟེན་འབྲེལ་གྱི་དོན་དག་དེ་ཡག་པོ་ཤེས་པ་ཡིན་ན་ཟེར་བ་རེད། དེ་ནི་ཡག་པོ་ཤེས་མཁན་མི་དེས། དེ་ཉིད་ད་ཚིག་རྐང་གསུམ་པ་གི་ཚིག་རྐང་བཞི་པའི་དེ་ཉིད་རིག་པ་ཟེར་ཁྱེར་དེ་ཉིད་རིག་ཟེར། ད་དེ་ཉིད་རིག་ཟེར་དུས་ཨ་ནི་ཆོས་ཀྱི་གནས་ལུགས་ངོ་མ་དེ་ཧ་གོ་འགྲོ་གི་རེད་ཟེར་བ་རེད། དེ་ནས་ཆོས་ཀྱི་གནས་ལུགས་ཧ་གོ་སོང་ན་དེ་འདྲའི་གནས་ལུགས་ཧ་གོ་མཁན་མི་དེས་སངས་རྒྱས་རྣམ་མཆོག་མཐོང་ཟེར་ན་སངས་རྒྱས་རྣམ་མཆོག་མཐོང་ཟེར་དོན་དག་གཅིག་རེད། སངས་རྒྱས་རྣམ་མཆོག་ཟེར་ན་སངས་རྒྱས་ཀྱི་ཐུགས་ཆོས་སྐུ་ཨ་ནི་མངོན་སུམ་དུ་མཐོང་གི་རེད་ཟེར་བ་རེད། ད་རྟེན་འབྲེལ་ཟེར་མཁན་དེ་སངས་རྒྱས་ཀྱི་གསུང་ཐམས་ཅད་ཀྱི་ནང་ནས་སྙིང་པོ་ཡིན་པ། སློབ་སྦྱོང་མ་བྱས་ན་ནི་གོ་དཀའ་ལས་ཁག་པོ་ཡོད་པ། དེ་འདྲའི་རྟེན་འབྲེལ་གྱི་དོན་དག་དེ་ཧ་གོ་སོང་ན་ཨ་ནི་སྟོང་པ་ཉིད་ཀྱི་དོན་ཧ་གོ་ཡོང་གི་རེད། སྟོང་པ་ཉིད་ཀྱི་དོན་ཧ་གོ་གི་མེད་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཐུགས་ཆོས་སྐུ་དེ་ཐོབ་ཀྱི་རེད་ཟེར་བ་རེད། དེ་དོན་དག་མཉམ་དུ་བཤད་འགྲོ་གི་འདུག་བ། ཞེས་དང་། རྟེན་ཅིང་འབྲེལ་བར་འབྱུང་སྟེ་རྒྱལ་བ་ཡིས། ད་རྟེན་ཅིང་འབྲེལ་བར་འབྱུང་སྟེ་ཟེར་དུས། གོང་དུ་བཤད་པའི་མ་རིག་པ་ཡོད་པ་ཡིན་ན་ཨ་ནི་ལས་དགེ་མི་དགེ་དེ་ཚོ་བསགས། དེའི་རྐྱེན་བྱས་ནས་རྣམ་ཤེས་ལ་སོགས་པ་ནས་བཟུང་ནས་སྐྱེ་བ་དང་རྒ་ཤི་བར་དུ་བྱུང་བའི་རྟེན་འབྲེལ་གྱི་སྐོར་དེ་ཚོ་ཡང་། དེ་ཚོ་དང་། ཨ་ནི་མ་རིག་པ་མེད་ན་ལས་མེད། ལས་མེད་ན་སྐྱེ་བ་མེད། སྐྱེ་བ་མེད་ན་རྒ་ཤི་མེད་པ་ལ་སོགས་པའི་རྟེན་འབྲེལ་དེ་ཚོ་ནི། རྒྱལ་བ་ཡི་གསུང་གི་མཛོད་ཀྱིས་དཔྱད་པ་ཟེར་ན་སངས་རྒྱས་ཀྱི་གསུང་ཐམས་ཅད་ཀྱི་ནང་ནས་སྙིང་པོ་རེད་ཟེར་བ་རེད། ཨ་ནི་དེ་སློབ་སྦྱོང་བྱས་ན་ད་ཧ་གོ་གི་རེད་དེ། སློབ་སྦྱོང་མ་བྱས་ན་ནི་ཟབ་མོ་ཟེར་དཀའ་ལས་ཁག་པོ་ཡོད་རེད་ཟེར་བ་རེད། ད་དེ་འདྲའི་གི་ད་སངས་རྒྱས་ཀྱི་གསུང་ཐམས་ཅད་ཀྱི་སྙིང་པོ་དེ་ཧ་གོ་ན་ཕན་ཐོགས་ག་རེ་ཡོད་རེད་ཟེར་འདི་རེད། གང་གིས་འདི་ནི་ཡང་དག་མཐོང་བ་དེ་ཟེར། མི་གང་གིས་རྟེན་འབྲེལ་འདི་ནི་ཡང་དག་པར་མཐོང་བ། རྟེན་འབྲེལ་གྱི་དོན་འདི་ནི་ཡང་དག་པར་མཐོང་བ་ཟེར། འདི་ནི་ཡང་དག་མཐོང་བ་ཟེར་ན། མི་གང་གིས་འདི་གང་གིས་ཟེར། མི་གང་གིས། གང་ཟག་གང་གིས། མཁས་པ་གང་གིས་སློབ་སྦྱོང་བྱེད་མཁན་གང་གིས། འདི་ནི་ཡང་དག་མཐོང་བ་ཟེར་ན་རྟེན་འབྲེལ་གྱི་སྐོར་དེ་ཚོ་ཡག་པོ་ཤེས་སོང་བ་ཡིན་ན་ཟེར་བ་རེད། ཨ་ནི་རྟེན་འབྲེལ་གྱི་སྐོར་ཡག་པོ་ཤེས་མཁན་དེས་དེ་ཉིད་རིག་པ་ཟེར་དུས་ཨ་ནི་ཆོས་ཀྱི་གནས་ལུགས་སྟོང་པ་ཉིད་ཀྱི་དོན་ཧ་གོ་ཡོང་གི་རེད། དེ་ནི་སྟོང་པ་ཉིད་གནས་ལུགས་ཧ་གོ་སོང་ན་ཐ་མ་ག་རེ་བྱེད་ཀྱི་རེད་ཟེར་ན། སངས་རྒྱས་རྣམ་མཆོག་མཐོང་ཟེར། སངས་རྒྱས་རྣམ་མཆོག་མཐོང་ཟེར་ན་སངས་རྒྱས་ཀྱི་ཐུགས་ཆོས་སྐུ་ཟེར་མཁན་དེ་ཐོབ་ཀྱི་རེད་ཟེར་བ་རེད། འོ་ད་རྟེན་འབྲེལ་གྱི་ཕན་ཡོན་ཤེས་སོང་བ་རེད་བ། དེ་ནས་ད་འཕགས་ལམ་ཡན་ལག་བརྒྱད་ཟེར་ཏེ། ཡང་དག་ལྟ་དང་འཚོ་དང་རྩོལ་བ་དང་། དྲན་དང་ཏིང་འཛིན་ཡང་ངག་དང་ལས་མཐའ་དང་། ཡང་དག་ལྟ་དང་འཚོ་དང་རྩོལ་བ་དང་། དྲན་དང་ཏིང་འཛིན་ངག་དང་ལས་མཐའ་དག། ཡང་དག་སྟོང་ཉིད་ལམ་གྱི་ཡན་ལག་བརྒྱད། འདི་ནི་ཞི་བར་བགྱིད་ལས་བསྒོམ་པར་བགྱི་ཞེས་པ་སྟེ། ཡང་དག་པའི་ལྟ་བ་ཟེར་དེ་དེ་རེད། མཐོང་ལམ་གྱི་སྐབས་སུ་ཆོས་ཀྱི་གནས་ལུགས་མངོན་སུམ་དུ་མཐོང་ཚར་བའི་དོན་དེ། སྒོམ་ལམ་གྱི་སྐབས་སུ་དེ་དང་དེ་ཡིན་པར་ངེས་པའི་ཨ་ནི་ཤེས་རབ་དེ་ལ་ཟེར་དགོས་རེད། ཡང་དག་པའི་ལྟ་བ་བྱས། ཡང་དག་པའི་འཚོ་བ་ཟེར་ན་ཨ་ནི་ཆོས་དང་མཐུན་པའི་ཟ་རྒྱུ་དང་འཐུང་རྒྱུ་བེད་སྤྱོད་བྱེད་པ། ཆོས་དང་མཐུན་པའི་དུག་ལོག་གོན་པ་ལ་སོགས་པ་དེ་ཚོ་ཡང་དག་པའི་འཚོ་བ་བྱས། ཡང་དག་པའི་རྩོལ་བ་ཟེར་ན་ཨ་ནི་ལམ་སྒོམ་པ་ལ་ཞེ་དྲག་གི་སྤྲོ་བ་ཡོད་པ་དེ་ཚོ་རེད། ལམ་ཉམས་སུ་ལེན་པ་ལ་ཧ་ཅང་གི་སེམས་ཀྱི་སྤྲོ་བ་ཡོད་པ་དེ་ཡང་དག་པའི་རྩོལ་བ་བྱས། ཡང་དག་པའི་དྲན་པ་ཟེར་ན་ཨ་ནི་ཉམས་སུ་ལེན་ཡས་ཀྱི་ཉམས་སུ་ལེན་ཡས་གང་དང་གང་ཡིན་པ་དེ། ཉམས་སུ་ལེན་ཡས་ཀྱི་དོན་དག་གང་དང་གང་ཡིན་པ་དེ་མ་བརྗེད་པར་ཨ་ནི་དྲན་བསྡད་པ་དེ་ཡང་དག་པའི་དྲན་པ། ཉམས་སུ་ལེན་པའི་དམིགས་པ་ལ་སེམས་རྩེ་གཅིག་པ་དེ་ཏིང་ངེ་འཛིན། ངག་དང་ཟེར་ན། དེ་ནི་དེ་རེད། ག་སོ་རེད། གཞན་ལ་ཆོས་ཕུན་སུམ་ཚོགས་པར་སྟོན་པའི་ངག་དེ་ངག་ཡང་དག་པའི་ངག། ལས་ཀྱི་མཐའ་ཟེར། ལས་ཀྱི་མཐའ་ཟེར་ན་ཨ་ནི་བྱ་བ་མ་འོས་པ། བྱ་བ་མི་རུང་བ་སྤོང་བའི་ལུས་དང་ངག་གི་ཨ་ནི་རྣམ་འགྱུར་ཡག་པོ་དེ་ཚོ་ལ་ཡང་དག་པའི་ལས་ཀྱི་མཐའ་ཟེར་བ་རེད། ཡང་དག་པའི་རྟོག་པ་ཟེར་ན་དེ་རེད། ཡང་དག་པའི་རྟོག་པ་ཟེར་ན། མཉམ་བཞག་གི་སྐབས་སུ་ཧ་གོ་བའི་དོན་དེ། མི་གཞན་དག་ལ་སྟོན་པར་བྱེད་པའི་ལུས་དང་ངག་གི་ལས་ཀ་བསྐུལ་བར་བྱེད་མཁན་གྱི་བསམ་བློ་དེ་ལ་ཡང་དག་པའི་རྟོག་པ་ཟེར་གྱི་རེད། བྱས་ཙང་དེ་བརྒྱད་པོ་དེ་ཨ་ནི་སྒོམ་ལམ་གྱི་སྐབས་སུ། སྒོམ་ལམ་གྱི་ཡན་ལག་བརྒྱད་ཟེར། སྒོམ་ལམ་གྱི་ཡན་ལག་བརྒྱད་ཟེར། སྒོམ་ལམ་གྱི་འཁོར་འདྲ་བོ། སྒོམ་ལམ་གྱི་ཆ་ཤས་འདྲ་བོ་བརྒྱད་རེད་ཟེར་བ་རེད། ད་འདི་ལམ་གྱི་ཡན་ལག་ཟེར་སྒོམ་ལམ་རེད། སྒོམ་ལམ་གྱི་སྐབས་སུ་འདི་བརྒྱད་པོ་དེ་ཨ་ནི་སྒོམ་ལམ་གྱི་ཡན་ལག་ཟེར་ན་སྒོམ་ལམ་གྱི་འཁོར་འདྲ་བོ། སྒོམ་ལམ་གྱི་ཆ་ཤས་འདྲ་བོ་རེད་ཟེར་བ་རེད། བྱས་ཙང་འདི་བརྒྱད་པོ་དེ་ཡོད་པ་ཡིན་ན་དེ་ནི་ཞི་བ་ཐར་པ་ཐོབ་འགྲོ་གི་རེད། བྱས་ཙང་འདི་ནི་ཞི་བར་བགྱིད་ལས་ཟེར། ད་འཕགས་པའི་ལམ་ཡན་ལག་བརྒྱད་པོ་འདི་ནི་ཞི་བ་སྟེ་ཞི་བར་བགྱིད་ལས་ཟེར། ཐར་པ་ཐོབ་པའི་ཆེད་དུ་ཨ་ནི་རྒྱལ་པོ་ཁྱོད་ཀྱིས་བསྒོམ་པར་གྱིས་ཟེར། རྒྱལ་པོ་ཁྱོད་རང་གིས་ཨ་ནི་ཉམས་ལེན་བྱེད་རོགས་གྱིས་ཟེར་གྱི་རེད། སེམས་དེ་སྡུག་བསྔལ་སྲེད་པ་ཞེས་བགྱི་བ། དེ་ནི་དེ་ཡི་ཀུན་འབྱུང་རྒྱ་ཆེན་ཏེ། འདི་འགོག་པ་ནི་ཐར་པ་ལགས་ཏེ་དེ་ཐོབ་བགྱིད། འཕགས་ལམ་ཡན་ལག་དེ་བརྒྱད་ལགས་ཞེས་པ་སྟེ། རྐྱེན་འདི་ཟེར། རྐྱེན་འདི་ཟེར་ན། ད་ལྟ་ང་རང་ཚོ་ལ་ཡོད་པའི་ཕུང་པོ་འདི་ཟེར་བ་རེད། རྐྱེན་འདི་ཟེར་ན། ད་ལྟ་ང་རང་ཚོ་ལ་ཡོད་པའི་ཕུང་པོ་འདི་སྡུག་བསྔལ་གྱི་བདེན་པ་རེད་ཟེར་བ་རེད། དེ་ནས་སྲེད་པ་ཞེས་བྱ་བ་དེ་ནི་ཟེར། སྲེད་པ་ཞེས་བྱ་བ་དེ་ནི་ཟེར་དུས། ད་ལྟ་ང་རང་ཚོ་ལ་ཡོད་པའི་ཨ་ནི་ཕུང་པོ་ལ་སེམས་ཀྱི་ཞེན་ཆགས་བྱས་པའི་ཨ་ནི་སེམས་ཀྱི་ད་ལྟ་ང་རང་ཚོ་གི་ཕུང་པོ་ལ་སེམས་ཀྱི་ཞེན་པ་བྱས་པའི་ཞེན་ཆགས་དེ་ནི། དེ་ཡི་ཀུན་འབྱུང་ཟེར་ན། ཨ་ནི་ཟག་བཅས་ཀྱི་ཕུང་པོ་འདི་འབྱུང་བར་བྱེད་པའི་ཀུན་འབྱུང་གི་བདེན་པ་རེད་ཟེར་བ་རེད། མདོར་ན་འདི་རེད་བ། རྐྱེན་འདི་སྡུག་བསྔལ་ཟེར་ན། ད་རྐྱེན་འདི་ཟེར་ན་ད་ལྟ་ང་རང་ཚོ་གི་ཨ་ནི་ད་ལྟ་ང་རང་ཚོ་གི་ཕུང་པོ་འདི་ཨ་ནི་སྡུག་བསྔལ་གྱི་བདེན་པ་རེད་ཟེར་བ་རེད། འབྲས་བུ་རེད། སྲེད་པ་ཞེས་བྱ་བ་དེ་ནི་ཟེར་དུས་ག་ལ། ཟག་བཅས་ཀྱི་ཕུང་པོ་ལ་ཆགས་པ། སྲེད་པ་དེ་ཟག་བཅས་ཀྱི་ཕུང་པོ་ལ་ཆགས་པ་ཞེས་བྱ་བའི་སེམས་ཀྱི་ཞེན་ཆགས་དེ་ནི། དེ་ཡི་ཀུན་འབྱུང་། ད་ལྟ་ང་ཚོ་ཟག་བཅས་ཀྱི་ཕུང་པོ་དེ་འབྱུང་བར་བྱེད་པའི་རྒྱུ་རེད་དེ་བ་རེད་ཟེར་བ་རེད། དེ་འདྲའི་གི་ད་ཕུང་པོ་ལ་སེམས་ཀྱི་ཞེན་ཆགས་ཡོད་པའི་སྲེད་པ་དེ་འཁོར་བ་ལ་ཡོད་པའི་ ཟག་བཅས་ཀྱི་ཕུང་པོ་ཐམས་ཅད་འབྱུང་བར་བྱེད་པའི་རྒྱུ་ཡིན་དུས་གོ་ན་རྒྱ་ཆེན་པོ་ཡང་རེད་ཟེར་གོ་རེད། འདི་འགོག་པ་ཟེར་འདི་འགོག་པ་ཟེར་ན། སྡུག་བསྔལ་གྱི་བདེན་པ་སྤངས་ན་ཟེར་གོ་རེད། དེ་ནི་འགོག་པའི་བདེན་པ་ཟེར་གི་རེད། སྡུག་བསྔལ་གྱི་བདེན་པ་དང་བྲལ་སོང་ན། འདི་འགོག་པ་ཟེར་ན། འདི་འགོག་པ་ཟེར་སྡུག་བསྔལ་གྱི་བདེན་པ་དང་བྲལ་སོང་ན། དེ་ནི་འགོག་པའི་བདེན་པ་ཟེར་གི་རེད། དེ་འདྲའི་འགོག་པའི་བདེན་པ་ད་ག་རང་ཐར་པ་རེད་ཟེར། ཐར་པ་ལགས་ཟེར་ན་ཐར་པ་ཡིན་ཟེར་གི་རེད། དེ་ཐོབ་བགྱིད་ལས་ཟེར་ན་ཐར་པ་དེ་ཐོབ་པར་བྱེད་མཁན་གྱི་ལམ་དེ་ལ་འཕགས་པའི་ལམ་ཡན་ལག་བརྒྱད་ཟེར་ད་ལྟ་བཤད་མ་ཐག་པ་དེ་ཡིན་ཟེར་གི་རེད། དེ་ལྟར་འཕགས་པའི་བདེན་པ་བཞི་པོ་དག་མཐོང་བར་བགྱི་སྟེ་རྟག་ཏུ་བརྩོན་པར་བགྱི། ཞེས་པ་དེ་ད་གོང་དུ་བཤད་པ་དེ་ལྟར་འཕགས་པའི་བདེན་པ་བཞི་པོའི་དོན་དག་ཆ་ཚང་བ་རང་ང་རང་ཚོ་གིས་མཐོང་བ་དེ་ཧ་ཡིན་བཞིན་དུ་མི་སྐྱ་ཡིན་བཞིན་དུ་མི་སྐྱའི་ད་འཁོར་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་བེད་སྤྱོད་བཏང་བཞིན་དུ། ཨེ་ནི་ཐར་པ་ཐོབ་འགྲོ་མཁན་ཅིག་ཡོད་རེད་ཟེར་བ་རེད། སྤངས་ན་དཔལ་གནས་ཁྱིམ་པ་ཟེར། སྤངས་ན་དཔལ་གནས་ཁྱིམ་པ་ཟེར་ན། ཁྱིམ་གྱི་ལོངས་སྤྱོད་ལ་བེད་སྤྱོད་གཏོང་བཞིན་དུ་ཨེ་ནི་ཐར་པ་ཐོབ་འགྲོ་མཁན་གྱི་ཁྱིམ་པ། དཔེར་ན་དེ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་སོགས་རྣམས་ཀྱིས་ཀྱང་ཟེར། ཤེས་པས་ཟེར་ན་ཨེ་ནི་བདེན་པ་བཞི་ཡི་གནས་ཚུལ་དེ་ཆ་ཚང་ཧ་གོ་ནས་ཟེར་བ་རེད། ཉོན་མོངས་ཆུ་བོ་ལས་བརྒལ་གྱིས་ཧ་གོ་ནས། དེ་ནི་འདོད་ཆགས་ལ་སོགས་པའི་ཉོན་མོངས་པའི་ཆུ་བོ་དེ་ཚོ་སྤངས་པ་རེད་ཟེར་བ་རེད། དེ་ནང་བཞིན་རྒྱལ་པོ་ཁྱོད་རང་གིས་ཡང་ཁྱིམ་ན་གནས་བཞིན་དུ་དགེ་རྒན་བསྟེན་ནས་ཆོས་ཀྱི་གནས་ལུགས་ཧ་གོ་བ་ཡིན་ན། ཨེ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ནང་བཞིན་ཐར་པ་ཐོབ་ཀྱི་རེད་ཟེར་བ་རེད། ཡང་རྒྱལ་པོ་ཁྱོད་རང་གིས་བསམ་གྱི་རེད། རྒྱལ་པོ་གཟུགས་ཅན་སྙིང་པོ་དང་འདྲ་གི་མ་རེད། ཁོ་སྔས་མ་དཔེ་ཞེ་པོ་ཅིག་གི་ད་ག་རེ་ཟེར་ལས་བཟང་པོ་ཡོད་མཁན་མི་ཅིག་རེད། ང་དེ་འདྲའི་རང་མེད་དུས་ང་ད་དཀའ་ལས་ཁག་པོ་རེད་བསམ་ན་དེ་འདྲའི་བསམ་བློ་བཏང་དགོས་ཡ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། གང་དག་ཆོས་སྔོན་བགྱིས་པ་དེ་དག་ཀྱང་ཟེར། གང་དག་ཆོས་སྔོན་བགྱིས་པ་ཟེར་ན། གང་དག་ཆོས་སྔོན་བགྱིས་པ་ཟེར་ཐར་པ་ཐོབ་ཚར་བ་ཟེར་བའི་དོན་དག་རེད། ཆོས་སྔོན་བགྱིས་པ་ཟེར་སྔར་ཐར་པ་ཐོབ་ཚར་བའི་མི་དེ་དག་ཀྱང་ཟེར་བ་རེད། དཔེར་ན་དགྲ་བཅོམ་པ་ཐོབ་ཚར་བ་ལྟ་བུ། བྱས་ཙང་གང་དག་ཆོས་སྔོན་བགྱིས་པ་ཟེར་སྔར་ཐར་པ་ཐོབ་ཚར་བའི་མི་དེ་དག་ཀྱང་། དང་པོ་ནས་ཐར་པ་ཐོབ་ཚར་བ། དང་པོ་ནས་འཕགས་པའི་གང་ཟག་ཡིན་ཞེས་པ་གཅིག་ཨ་ནི་གནམ་ལས་བབས་པ་ལྟ་བུ་ཨ་ནི་བྱུང་བ་ཡང་མ་ལགས་ཟེར། བྱུང་བ་མ་རེད་ཟེར་བ་རེད། ཡང་ན་ལོ་ཏོག་དེ་ས་ནས་ཐོན་པ་བཞིན་དུ་སྔར་ཐར་པ་ཐོབ་པའི་མི་དེ་ཚོ་དང་པོ་ནས་ཨ་ནི་ཐར་པ་ཐོབ་པའི་མི་ཡིན་པ་གཞི་བཞག་བྱས་ནས་ས་ཡི་རུམ་ཟེར་ནས་ས་ཡི་དཀྱིལ་ནས་ཐོན་པ་ཡང་མ་ལགས་ཟེར། ས་ཡི་དཀྱིལ་ནས་ཐོན་པ་དེ་འདྲ་ཡང་མ་རེད་ཟེར་བ་རེད། ག་རེ་འོ་ན་ག་འདྲ་རེད་ཟེར། དེ་དག་སྔོན་ཉོན་མོངས་རག་ལས་ཟེར། ད་ལྟ་ཐར་པ་ཐོབ་བཞིན་པའི་མི་དེ་དག་ཟེར་བ་རེད། ད་ལྟ་ཐར་པ་ཐོབ་ནས་ཡོད་བཞིན་པའི། ད་ལྟ་ཐར་པ་ཐོབ་ནས་ཐར་པ་ལ་གནས་བཞིན་པའི་འཕགས་པའི་གང་ཟག་དེ་དག་སྔོན་ཉོན་མོངས་རག་ལས་ཟེར་ན། སྔོན་མ་ང་ཚོ་ནང་བཞིན་རེད། ཉོན་མོངས་པའི་དབང་དུ་ཤོར་སོང་བ་རེད་དེ་ཡོད་རེད་ཟེར་བ་རེད། བྱས་ཙང་སྔོན་མ་སོ་སོའི་སྐྱེ་བོར་བས་ཟེར་ན། སྔོན་མ་ང་ཚོ་དང་གཅིག་པ་གཅིག་རྐྱང་རེད། སོ་སོའི་སྐྱེ་བོ་རེད་ཟེར་བ་རེད། ཡིན་ན་ཡང་ཁོ་ཚོ་དགེ་རྒན་བསྟེན་བརྩོན་འགྲུས་བྱས་པ་ཡིན་དུས། ཨ་ནི་ལམ་ཉམས་སུ་བླངས་ནས་འཕགས་པའི་གང་ཟག་ཐོབ་སོང་བ་ཡིན་དུས། རྒྱལ་པོ་ཁྱོད་རང་དེ་ན་བྱས་ན་ཡག་པོ་རེད་ཟེར་བ་རེད། གཉེན་དང་བྲལ་ལ་མང་དུ་སྨོས་ཅི་འཚལ། ཕན་པའི་གདམས་ངག་དོན་པོ་འདི་ལགས་ཏེ། ཁྱོད་ཀྱིས་ཐུགས་འདུལ་མཛོད་ཅིག་བཅོམ་ལྡན་གྱིས། སེམས་ནི་ཆོས་ཀྱི་རྩ་བ་ལགས་པར་གསུངས། ཞེས་པ་སྟེ། གཉེན་དང་བྲལ་ཟེར་ན། གཉེན་དང་བྲལ་ལམ་ཟེར་མ་དེ་ཐལ་བ་རེད། གཉེན་དང་བྲལ་ལ་ཟེར་བ། གཉེན་དང་བྲལ་ལ་ཟེར་ན། དེ་ནི་འཇིགས་སྐྲག་མེད་པས་སོ། ད་རྒྱལ་པོ་དེ་དཔའ་བོ་ཡིན་པ། མི་སྡར་མ་མ་ཡིན་པ་དཔའ་བོ་ཡིན་པའི་དོན་དག་རེད་བ། གཉེན་དང་བྲལ་ལ་ཟེར་ན། ད་རྒྱལ་པོ་ཁྱོད་དངོས་གནས་དྲང་ནས་འཇིགས་སྐྲག་མེད་པའི་མི་དཔའ་བོ་རེད་ཟེར་བ་རེད། དེ་འདྲའི་འཇིགས་སྐྲག་མེད་པའི་མི་དཔའ་བོ་ཁྱོད་ལ་མང་དུ་གསོལ་ཅི་འཚལ་ཟེར་ན། མང་དུ་གསོལ་ཅི་འཚལ་ཟེར་ན། ད་མང་པོ་བཤད་དགོས་ཡ་ག་རེ་ཡོད་རེད། བཤད་དགོས་ཡ་ཡོད་མ་རེད་ཟེར་བ་རེད། དེ་བྱེད་དམ་དེ་ཙམ་མང་པོ་བཤད་ཀྱི་མེད་ཟེར་བ་རེད། ཕན་པའི་གདམས་ངག་ཟེར་དུས་ད། ཕན་པའི་གདམས་ངག་ཟེར། རྒྱལ་པོ་ཁྱོད་རང་ལ་ཕན་ཐོགས་པའི་བསླབ་བྱ་དོན་པོ་འདི་ལགས་ཏེ་ཟེར། དོན་པོ་ཟེར་ན་སྙིང་པོ་རེད། གཙོ་བོ་རེད། ད་རྒྱལ་པོ་ཁྱོད་རང་ཞེད་སྣང་མེད་པ་འཇིགས་སྐྲག་མེད་པའི་རྒྱལ་པོ་ཁྱོད་ལ་ད་ངས་བསླབ་བྱ་མང་པོ་བཤད་མཁན་མེད་ཟེར་བ་རེད། ཕན་པའི་གདམས་ངག་ཟེར་ན་ད་ཕན་པའི་བསླབ་བྱ་དོན་པོ་འདི་ལགས་ཏེ། ཕན་པའི་བསླབ་བྱ་ཐམས་ཅད་ཀྱི་ནང་སྙིང་པོ་འདྲ་བོ་དེ་དེར་འོག་ནས་བཤད་པ་འདི་ལགས་ཟེར། འདི་ཡིན་ཟེར་བ་རེད། འོ་ན་ག་རེ་རེད་ཟེར་ན། ད་ཕན་པའི་བསླབ་བྱ་འདི་ཡིན་ཟེར་བ་རེད། རྒྱལ་པོ་ཁྱོད་ཀྱིས་ཐུགས་དུལ་ཟེར་ན། ཐུགས་དུལ་ཟེར་ན་སེམས་བཟང་པོ་རེད། ད་མདོར་ན་རྒྱལ་པོ་ཁྱོད་ཀྱིས་སེམས་བཟང་པོ་མཛོད་ཅིག་ཟེར། རྒྱལ་པོ་ཁྱོད་ལ་སེམས་བཟང་པོ་བྱེད་རོགས་གྱིས་ཟེར་བ་རེད། རྒྱུ་མཚན་ག་རེ། བཅོམ་ལྡན་འདས་ཀྱིས་སེམས་ནི་ཆོས་ཀྱི་ རྩ་བ། སེམས་ནི་ཆོས་ཀྱི་རྩ་བ་ལེགས་པར་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་བཟང་པོ་ཟེར་མཁན་དེ། དེ་ནི་ནང་པའི་ཆོས་ཐམས་ཅད་ཀྱི་རྩ་བའམ་སྙིང་པོ་ཡིན་པར། སྙིང་པོ་ལགས་པར་སྙིང་པོ་ཡིན་པར་གསུངས་འདུག་བྱས་ཙང་ད་གོང་དུ་བཤད་སྟངས་མང་པོ་བཤད་པ་རེད་དེ། ད་ཡང་བསྐྱར་མང་པོ་གས་བཤད་ཀྱི་མེད། ད་མདོར་ན་རྒྱལ་པོ་ཁྱོད་རང་ལ་ཚེ་འདི་ལ་ཡིན་ནའི་རེད། ཕྱི་མ་ཡིན་ནའི་རེད། ད་ཕན་ཐོགས་པའི་བསླབ་བྱ་གཅིག་བཤད་རྒྱུ་ཡོད། ད་དེ་ག་རེ་ཟེར་ན་རྒྱལ་པོ་ཁྱོད་སེམས་བཟང་པོ་བྱེད་ལབ་པ་རེད། ད་སེམས་བཟང་པོ་དེ་ཡོད་ན་ད་འགྲིག་གི་ཡོད་ས་རེད། མང་པོ་ཅིག་བཤད་དགོས་ཀྱི་ཡོད་ས་མ་རེད། དེ་སེམས་བཟང་པོ་བཟོ་ཡ་དེ་ད་གལ་ཆེ་ཤོས་རེད་དེ་ཡོད་རེད། བྱས་ཙང་ད་ག་སོ་རེད། བཤེས་སྤྲིང་གི་བསླབ་བྱ་རྩ་བ་འདྲ་པོ་དེ་འདིར་སླེབས་སོང་བ་རེད། ད་གོང་དུ་མང་པོ་བཤད་བཤད་པ་རེད་དེ། བཤད་རུང་མ་བཤད་རུང་ཐམས་ཅད་ཀྱི་རྩ་བ་འདྲ་པོ་དེ་སེམས་བཟང་པོ་བྱས་དེ་རེད། དེ་ཡིན་ན་ཡང་དུས་ཚོད་སྡུག་ཅག་ཡིན་དུས་སེམས་བཟང་པོ་ཕྱི་ལོགས་ལ་སྟོན་བཞག་པ་ཡིན་ན་བརྙས་བཅོས་བཤད་ཡོང་གི་རེད་བ། དེ་རེད། སེམས་བཟང་པོ་དེ་ལས་ཀ་སྒྲུབ་ཁག་པོ་རེད་དེ། སེམས་ཀྱི་ནང་ལ་དངོས་གནས་བསམ་བློའི་ནང་ལ་སེམས་བཟང་པོ་དེ་གལ་ཆེན་པོ་རེད་དེ་རེད། ཕྱི་ལོགས་ལ་སྟོན་དགོས་ཡོད་མ་རེད། སྟོན་ན་དུས་ཚོད་སྡུག་ཅག་ཡིན་དུས་སྒང་ལ་ཨ་ནི་སེམས་བཟང་པོ་ལ་བར་ཆད་ཡོང་གི་རེད། ད་ཡིན་ན་ཡང་སེམས་ནང་ལ་སེམས་བཟང་པོ་ཟེར་དེ་ཉལ་གལ་ཆེན་པོ་ཡིན་ས་རེད། ཁྱོད་ལ་དེ་སྐད་གདམས་པ་གང་ལགས་ཏེ། འོས་པར་དགེ་སློང་གིས་ཀྱང་བགྱི་བར་དཀའ། འདི་ལ་གང་ཞིག་སྤྱོད་པའི་ངོ་བོ་དེ། ཡོན་ཏན་བསྟེན་པས་སྐུ་ཚེ་དོན་ཡོད་བྱེད། ཅེས་པ་སྟེ་ཟེར་རེད། རྒྱལ་པོ་ཁྱོད་ལ་དེ་སྐད་གདམས་པ་གང་ལགས་པ། གོང་དུ་བཤད་པ། གོང་དུ་རྒྱལ་པོ་ཁྱོད་ལ་དེ་སྐད་གདམས་པ་གང་ལགས་པ། རྒྱལ་པོ་ཁྱོད་ལ་གོང་དུ་ནས་བསླབ་བྱ་ནི་མང་པོ་ཞེ་པོ་ཅིག་དེ་ནི་ལབ་ཡོད་རེད་ཟེར་བ་རེད། རྒྱལ་པོ་ཁྱོད་ལ་དེ་སྐད་དུ་དེ་སྐད་གོང་དུ་དེ་ནི་གདམས་པ་དེ་བསླབ་བྱ་མང་པོ་བརྒྱབ་པ་གང་ལགས་པ། གང་གང་ཡིན་པ་དེ་དག་ཐམས་ཅད་ཨ་ནི་རྒྱལ་པོ་ཁྱོད་ཀྱིས་སྒྲུབ་ཡས་དཀའ་ལས་ཁག་པོ་རེད་ཟེར་བ་རེད། ག་རེ་ཟེར་ན་རྒྱལ་པོ་ཁྱོད་རང་ད་ཕར་བཞག་ལས་ཀ་ཞེ་དྲག་མེད་མཁན་གྱི་ད་འོས་པར་ཟེར་ན་ཆ་ཚང་རེད། གོང་དུ་བཤད་པའི་བསླབ་བྱ་ཆ་ཚང་ལས་ཀ་ཞེ་དྲག་མེད། སྒོམ་གཅིག་ཆོས་གཅིག་པུ་ཉམས་ལེན་བྱས་མ་གཏོགས་ལས་ཀ་ཞེ་དྲག་མེད་མཁན་དགེ་སློང་གིས་ཀྱང་བགྱི་བར་དཀའ་ཟེར། དགེ་སློང་དེ་ཚོས་ཡང་གོང་དུ་བཤད་པ་ཐམས་ཅད་ལག་ལེན་ལ་བཀལ་ཡ་ཁག་པོ་རེད་ཟེར་བ་རེད། དེ་ཡིན་དུས་རྒྱལ་པོ་ཁྱོད་ད་ལས་ཀ་མང་པོ་ཞེ་པོ་ཡོད་པ་ཡིན་དུས་ཆ་ཚང་ལག་ལེན་ལ་བཀལ་ཐུབ་པའི་ཁོ་ར་ཡོད་མ་རེད། བཀལ་ཐུབ་མ་རེད་ཟེར་བ་རེད། ཡིན་ན་ཡང་འདི་ལ་གང་ཞིག་ཟེར་ན་ད། འདི་ལས་ཟེར་རེད། ད་འདི་ས་ཆེ་སོང་རེད། དེ་འདི་ལས་ཟེར་ཏེ་ད་གོང་དུ་བཤད་པའི་བསླབ་བྱ་བརྒྱད་པོ་འདི་ལས་ཟེར་འདི་དག་རྣམས་ལས། གང་ཡང་རུང་བ་ཞིག་ཟེར། འདི་ན་ནི་གཅིག་གཉིས་ལྟ་བུ་གང་ཡང་རུང་བ་ཞིག་སྤྱོད་པའི་ངོ་བོ་ཟེར། སྤྱོད་པའི་ངོ་བོ་ཟེར་ན་སྤྱོད་པའི་ངོ་བོ་ཟེར་ན་ཨ་ནི་ཉམས་ལེན་བྱས་ནས་ཞེས་པའི་ཉམས་ལེན་བྱས་ནས་ཡོན་ཏན་བསྟེན་པས་ཟེར། ཉམས་ལེན་བྱས་པ་དེའི་རྐྱེན་ནས་བྱུང་བའི་ཕན་ཡོན་དེ་ཨ་ནི་བདག་པོ་བརྒྱབ་པའི་སྒོ་ནས་སྐུ་ཚེ་དོན་ཡོད་མཛོད་ཟེར། རྒྱལ་པོ་ཁྱོད་རང་གི་མི་ཚེ་དེ་དོན་དག་ཡོད་པ་ཅིག་བྱེད་རོགས་གྱིས་ཟེར་བ་རེད། ལགས་སོ། དེ་ནི་གསལ་པོ་མ།